ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཚེས་7ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ། ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བྱས་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་བ་ཆགས་འདུག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་6ཡང་མིན་ད་དེང་ད་ལྟ་ཚེས་7ནང་ལ་ཨ་ནི་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་ལ་ད་ཅིག་ད་དབྱིན་ཇི་མི་མང་ཨ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་སྐྱབས་བཅོལ་དཔེར་ན་ག་ཟེར་དེ་ཧོང་ཀོང་སྐྱབས་བཅོལ་ཨ་ནི་ཕལ་ཆེར་ང་ཚོ་བོད་པ་ཡང་ཅིག་སླེབས་ས་ཁ་སང་ང་ཚོ་བོད་པ་གང་ལྟར་ཅིག་རྒྱལ་དར་འདྲ་བོ་ཅིག་གང་ལྟར་ཅིག་མཐོང་། ད་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྒྱ་མི་དེ་ད་ཅིག་སྐྱབས་བཅོལ་ག་ལ་གང་འཚམ་ཅིག་གང་ལྟར་ཕྱིན་ན་འཛོམས་བྱས་ཨ་ནི་དབྱིན་ཇི་གཞུང་ལ་དེ་ད་ཅིག་ངོ་རྒོལ་རྒྱག་ཡ་དེ་རིགས་གང་ལྟར་བོད་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་གི་མཉམ་དུ་ད་དེ་རིང་ད་དབྱིན་ཇི་རྒྱལ་ས་ལོན་ཌོན་ནང་ལ་ཨ་ནི་ད་དེ་མི་མང་སོང་ནས་ཨ་ནི་དབྱིན་ཇི་གཞུང་ལ་ག་ལ་ད་ཅིག་ངོ་རྒོལ་རྒྱག་གི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་དབྱིན་ཇི་གི་རྒྱལ་ས་ལོན་ཌོན་ནང་ག་ལ་ད་ཅིག་ད་རྒྱ་ནག་དམར་ཤོག་གི་ག་ལ་ད་དེ་འདྲའི་གཞུང་ཚབ་ཆེན་པོ་ཞེ་པོ་ཅིག་གང་ལྟར་རྒྱག་གི་རེད་འདུག་བ། ད་དེ་ཡང་ཅིག་ད་འདི་ད་ལྟ་གཞུང་ཚབ་དེ་རྒྱག་གི་ཆེད་དུ་ཕལ་ཆེར་ད་ཅིག་གཞུང་ཚབ་རྒྱག་ས་ཡི་ས་ཆ་ད་ཕལ་ཆེར་སྔོན་མ་2018སྐབས་སུ་ཁོང་ཚོ་ཉོ་ཚར་འདུག་བ། དཔེར་ན་ད་འདི་ས་ཆ་གི་རྒྱ་ཁྱོན་དང་ཕལ་ཆེར་སྤྱི་ལེ་གྲུ་བཞི་མ་20000ལ་ཡི་འདུག་བ། འདི་གི་ས་ཆ་དེ་གོང་ཚད་ལ་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་དེ་སྤྲད་འདུག་ག་ཟེར་དེ་327སྤྲད་འདུག་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་ད་འདི་གི་གང་ལྟར་ད་ཅིག་གཞུང་ཚབ་དེ་གས་རྒྱག་ཐུབ་ཟེར་གང་ལྟར་དེ་རྒྱ་གར་དེ་རྗེས་ལུས་འདྲ་བོ་ཞིག་གང་ལྟར་ཐེབས་ཟེར། ད་ཡང་ད་རྗེས་ལུས་ཐེབས་པ་ཡིན་ན་ད་འདི་ག་ལ་ད་ཅིག་རྗེས་ལུས་ཐེབས་ཉི་མ་མཐའ་མ་འདྲ་བོ་དེ་ད་ཡོང་བཞིན་པའི་སྤྱི་ཟླ་12ཚེས་10ཉིན་ཆགས་ཀྱི་ཚོ། དེར་སོང་ད་ཨ་ནི་ཚེས་10གི་རྗེས་ནི་ཨ་ནི་རྒྱ་མི་ངོས་ནས་འདི་གི་གཞུང་ཚབ་རྒྱག་ག་ཡི་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་མ་དེ་རིགས་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཟེར་བ། ད་དེ་ཡང་དཔེར་ན་ད་སྤྱི་བཏང་དེ་ད་དེའི་ས་ཆ་སུ་ནང་ལ་ད་ལྟ་གཞུང་ཚབ་དེར་གས་རྒྱབ་ཡོད་ས་མ་བལྟས་ན་རྒྱབ་མེད་བ་དེ་ཚོ་ནང་ལ་ཨ་ནི་རྒྱ་མི་ཡི་དེར་ད་ཅིག་སྐུ་སྲུང་སུ་ར་མང་པོ་ཞེ་པོ་ཞིག་སླེབས་ཚར་འདུག་བ། ཕལ་ཆེར་བས་དེ་མི་200ལ་བརྒལ་བ་དེར་སླེབས་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕིའི་ནང་ད་ཅིག་རྒྱ་མི་དེར་ད་ཅིག་སི་སི་ཀེམ་ར་ཚང་མ་ཕེ་ན་བཞག་ཡ་དེ་འདྲ་ག་རེ་དེ་འདྲ་གང་ལྟར་བས་ད་གནས་ཚུལ་དེར་དེང་གི་འདུག་བ། འོ་དེར་རྡོག་རྡོག་གང་ལྟར་ག་རེ་ཡིན་མ་གང་ལྟར་ད་རྒྱ་མི་ངན་དེ་འདྲ་གང་ལྟར་བས་གཞུང་ཚབ་ཆེ་བོ་ཞེ་པོ་ཞིག་རྒྱབ་པའི་ད་ཅིག་གྲ་སྒྲིག་འདུག་ད་དེ་གང་ལྟར་རྒྱབ་པའི་སོ་ལ་ཨ་ནི་ད་ཅིག་དབྱིན་ཇི་མི་མང་ར་ནི་དེ་ཙམ་མ་ཡིན་པ་ད་ལྟ་ཧོང་ཀོང་ང་ཚོ་བོད་པ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱ་མི་ག་ལ་གང་འཚམ་ངན་དེ་ལ་ངོ་རྒོལ་ཞེ་པོ་བྱེད་འདུག་བ། ད་གང་ལྟར་དབྱིན་ཇི་ངན་དེ་རྩ་བ་ནས་རྒྱག་བཅུག་ཡ་ཡོད་མ་རེད། ད་འདི་ག་རེ་ཟེར་ན། ད་ལྟ་རྒྱ་མི་དང་ག་ལ་རེད་ས་དེ་གཞུང་ཚབ་ཁང་ལ་རྒྱ་ཆེ་རུ་བ་ཡིན་ན་ངའི་གནས་ཚུལ་དེ་གཞུང་ཚབ་ཁང་དེ་ར་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་དེ་བས་དེ་གསང་ཉུལ་བྱེད་ས་གི་ག་ལ་ད་ཅིག་ཁང་པ་རྒྱབ་རྒྱུ་རེད་ལབ། ག་རེ་ཟེར་ན་ད་ཕྱིའི་རྒྱལ་ཁབ་ནང་ལ་ནི་དེ་འདྲའི་རྒྱ་མི་དེ་རེད་ད་ཅིག་གསང་ཉུལ་གྱི་ལས་འགུལ་དེ་ཙམ་མ་ཡིན་པ་དེ་ད་ཉི་མ་གནས་ཚུལ་ཞིག་ག་རེ་རེད་ཟེར་ན་བས་དེ་ད་ཕྱིའི་རྒྱལ་ཁབ་ཁ་ཤས་ན་རྒྱ་མི་བས་དེ་ཉེན་རྟོག་ལས་ཁུངས་བཙུགས་བཞག་འདུག་བ། ད་དེ་ག་རེ་བྱས་བཙུགས་ཡོད་ཟེར་ན་དེ་གང་ལྟར་ད་དམར་ཤོག་ཚོགས་པ་ལ་ངོ་རྒོལ་བྱེད་མཁན་ད་དེ། ད་ཅིག་རྒྱ་ནག་སྐམ་ས་ཆེན་མོ་མི་མང་ར་ནི་དེ་ཙམ་མ་ཡིན་པ་ད་ཧོང་ཀོང་རེད། ཨ་ནི་ང་ཚོ་བོད་པ་དང་ད་ཡུ་གུར་མང་པོ་ཁོང་ཚོ་གི་བས་དེ་ད་རྒྱ་ནག་ནང་ལ་ཏག་ཏག་བཟོ་ནང་ད་ཡི་ད་གང་ད་ཕྱི་རྒྱལ་བ་དེ་ཏག་ཏག་བཟོས་ཤག་ཨ་ནི་ཁོང་ཚོ་དེ་འདྲ་བས་དེ་ཉེན་རྟོག་ལས་ཁུངས་ཞེ་ན་ཚོ་བཙུགས་གི་གནས་ཚུལ་ཐོན་སོང་། འོ་དེ་ནང་ད་ཡི་ད་གང་ད་ད་ལེ་དེ་ད་དབྱིན་ཇི་རྒྱལ་ས་ལོན་ཌོན་ནང་ལ་རྒྱག་ཡ་དང་དམིགས་ཡུལ་ད་ག་རང་རེད་སོང་། འོ་དེ་འདྲ་སོང་ད་དེ་བཀག་གི་ཡོད་དེ་འདྲ་གང་ད་བས་ངོ་རྒོལ་ཞེ་པོ་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་དེ་འདྲ་གི་ད་ཅིག་ཁྱེད་རང་ཚོ་ཀྱང་དེ་རྒྱ་ནག་ངོས་ནས་ད་དེ་ཁོ་མིང་ད་གཞུང་ཚབ་ལ་ཁ་ཕྱིར་དེ་ན་ད་ནང་ལོགས་ལས་ཀ་ཚང་མ་རྦད་དེ་ད་ཅིག་གསང་བའི་ལས་ཀ་བྱེད་ཨ་ནི་དམར་ཤོག་ཚོགས་པ་ལ་ངོ་རྒོལ་བྱེད་མཁན་ཚང་མ་ཏག་ཏག་བཟོ་དེ་འདྲ་གང་ལྟར་ལས་ཀ་བྱེད་ས་ཡི་གང་ལྟར་ས་ཆ་འདྲ་བོ་ཆགས་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ནི་དེ་བཀག་གི་ཡོད་ཡམ་དེ་གང་ལྟར་ད་ཅིག་གང་ལྟར་རྒྱབ་གང་ལྟར་བཅུག་ཡ་མེད་མེད་གང་ལྟར་དེ་བཀག་གི་ཡོད་དེ་འདྲ་གང་ལྟར་བས་ངོ་རྒོལ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་ཡིན་ནའི་གང་ལྟར་ད་དབྱིན་ཇིའི་ནང་ལ་ཡོད་རྒྱུ་དེ་ད་ཅིག་རྒྱ་མིའི་གཞུང་ཚབ་དེ་ག་ལ་ཟེར་ན་ད་དེ་ད་ངོ་རྒོལ་བྱེད་མཁན་ལབ་ན་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་སྟེ་ད་དེའི་རྦད་དེ་ས་ཆ་ཡིན་ན་མེད་དེ་གི་གཞུང་ཚབ་ཁང་དེ་དབྱིན་ཇི་དང་ནི་དབྱིན་ཇི་རྒྱལ་ཁབ་དང་ནི་རྒྱ་མི་གཉིས་བར་གྱི་འབྲེལ་བ་ཡག་རུ་དང་ཡང་མིན་ན་ཁོ་གཉིས་མཉམ་རུབ་ཐོག་ནས་ད་ཅིག་ལས་ཀ་ཡག་པོ་བྱེད་ཐུབ་ཡ་ཆེད་དུ་ཨ་ནི་དེ་གི་ཁང་པ་དེ་རྒྱག་གི་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་རྒྱག་ཆོག་པའི་དེ་འདྲ་གང་ལྟར་བས། ཐོབ་ཐང་སོགས་ལ་དགོས་ཀྱི་ཡོད་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གོ་ད་ཅིག་ད་ཕལ་ཆེར་དེ་རིང་དུ་ཡིན་ཟེར་གང་ལྟར་ད་ཅིག་དབྱིན་ཇི་རྒྱལ་ས་ལོན་ཌོན་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ངོ་རྒོལ་རྒྱག་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་དང་གཙོ་ད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་6ཉིན་ལ་རེད་ཅིག་ད་ཚེས་6ཉིན་ལ་ད་ག་ཟེར་དེ། ད་དེ་ཨན་ཏིག་སྤེལ་ཏེ་གནས་ཚུལ་ཐབས་སྐྱོ་འདྲ་བོ་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ད་ཁ་སང་ཚེས་6ཕལ་ཆེར་མཚན་དཀྱིལ་མ་སོགས་ལ་ད་རྒྱ་གར་གྱི་མངའ་སྡེ་ད་གོ་བ་གི་ནང་ལ་ཨ་ནི་གནས་ཚུལ་ཛ་དྲག་པོ་ཞེ་པོ་བྱུང་འདུག་ད་དེ་ག་རེ་ཟེར་ན་ད་ ད་ལྟ་ད་ཅིག་རྒྱ་གར་མངའ་སྡེ་ད་ལྟ་གོ་བ་གི་ནང་ལ་དེ་རེད། ད་ཅིག་རྒྱ་གར་ཁོ་རང་གི་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་འགྲོ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕྱིའི་རྒྱལ་ཁབ་ནས་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་གང་ལྟར་ཕ་གི་ནང་སླེབས་ཡོད་རེད་བ། ཨ་ནི་ཕ་གི་ནང་སླེབས་པ་ཙམ་པ་གང་ལྟར་ཕ་གི་ནང་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་སྐྱིད་པོ་བཏང་ས་ཡིན་ན་ཡང་གང་ལྟར་ཁོང་ཚོ་ཕར་ཚུར་འཆམ་འཆམ་བྱེད་ས་དེ་རེད། གང་ལྟར་པས་ད་ཅིག་ས་ཆ་འདྲ་མ་འདྲ་མང་པོ་ཞིག་ད་དེ་ཡོད་ན་ད་གང་ལྟར་ཕ་གི་ནང་ལ་ད་ཅིག་ང་ཚོ་མཚན་ཚོགས་ལབ་རོ། ད་པར་ཊི་དེ་འདྲ་ཚོགས་ས་མང་པོ་ཡོད་རེད། འོ་ད་དེ་འདྲ་གང་ལྟར་མཚན་ཚོགས་ཡིན་ན་ཡང་དེ་འདྲ་གང་ལྟར་པར་ཊི་ཞིག་ནང་ལ་ཁ་སང་མཚན་དཀྱིལ་མ་ལ་ཨ་ནི་མེ་ཤོར་འདུག་མེ་ཤོར་བྱས་ཕལ་ཆེར་རྦད་དེ་མི་25་ཙམ་རྦད་དེ་རྐྱེན་ལམ་དུ་ཤོར་ཚར་ཤི་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ་མི་མང་པོ་ལ་གང་ལྟར་པས་རྨས་སྐྱོན་ཕོག་འདུག་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཕལ་ཆེར་མེ་ཤུགས་ཆེ་དྲགས་བྱས་རྦད་དེ་ད་མི་རྐྱེན་ལམ་ཤོར་རྒྱུ་འདུག་ད་རྦད་དེ་ཕུང་པོ་རྦད་དེ་ངོས་འཛིན་ཡས་མེད་དེ་འདྲ་རུ་ཆགས་ཡིན་ཟེར། འོ་དེ་འདྲ་སོང་ད་དེ་འདྲ་གང་ལྟར་པས་ད་ཅིག་མེ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཤོར་བྱས། ད་ནི་ད་མེ་ཤོར་གྱི་རྒྱུ་མཚན་འདི་ད་ལྟའི་ཆ་ལ་ཞེ་དྲག་གསལ་བོ་ཟིན་མི་འདུག་ནས་ད་ལྟ་ཁ་ཤས་ལ་བྱས་ན་ཕལ་ཆེར་ང་ཚོ་གེ་སི་སི་ལིན་ཌར་རེད། སི་ལིན་ཌར་ཕལ་ཆེར་འཐོར་ཡིན་ས་རེད། ག་རེ་ཟེར་ན་ད་འདི་ཕལ་ཆེར་མེ་དེ་དང་པོ་འབར་བའི་སྐབས་སུ་ད་དེ་མཚན་ཚོགས་ནང་ལ་སྐྱོད་ཀྱི་ད་ང་ཚོ་ཁ་ལག་བཟོ་ཐབ་ཚང་ཡོད། ད་དེ་ཚོ་ཕྱོགས་ནས་གང་ལྟར་མེ་འབར་ཡོད་དེ་འདྲ་གང་ལྟར་པས་གནས་ཚུལ་ཨ་ནི་དེ་དག་ལ་གཞིགས་བྱས་གང་ལྟར་ད་ཅིག་སི་ལིན་ཌར་འཐོར་ཡོད་དེ་འདྲ་གང་ལྟར་པས་ད་ཚོད་དཔག་བྱེད་མཁན་འདྲ་བོ་ཅིག་ཡོང་གི་འདུག་ཡིན་ན་གང་ལྟར་ག་རེ་ཡིན་ན་མ་ན་ད་ཡང་མདང་དགོང་དེ་འདྲ་གང་ལྟར་པས་ད་གནས་ཚུལ་དེ་ཐབས་སྐྱོ་འདྲ་བོ་ཅིག་བྱུང་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་དེ་འདྲ་མང་པོ་ཞེ་པོ་ཞིག་ཡོང་བསྡད་ཡོད་འདུག་བ། དཔེར་ན་ཁ་སང་དུ་ཧོང་ཀོང་ནང་ལ་ག་ཚོད་ཅིག་ཞེད་སྣང་ཚ་བྱུང་། འོ་དེ་ནང་དུ་ཡང་མདང་དགོང་རྒྱ་གར་ནང་ལ་དེ་འདྲ་འདྲ་བོ་ཅིག་བྱུང་བྱས། ད་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་ས་ཁུལ་ད་ས་གནས་ད་ག་རང་ལ་ཡོད་དེར་ད་ཅིག་མངའ་སྡེ་གི་གཞུང་ངོས་ནས་ད་དེ་ད་ལྟ་མེ་འབར་གང་ག་རེ་བྱས་མེ་ཤོར་ཟེར་ལ་ད་ཅིག་བརྟག་དཔྱད་དེ་ཙམ་མ་ཡིན་པ་ད་དེ་མེ་འབར་ས་དེར་ད་ཅིག་མཚན་ཚོགས་ཟེར་ལ་ཨ་ནི་དེ་འདྲའི་མཚན་ཚོགས་ཆོག་ཆོག་གི་ཐོབ་ཐང་དང་དེ་འདྲའི་སྒང་ལ་ད་ཅིག་ཡིག་ཆ་ཚང་མ་ཡིན་མིན་གང་ད་ལྟའི་ཆར་བརྟག་དཔྱད་དེར་བྱེད་ཀྱི་ཡོད། དེ་རིང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་དུས་མཉམ་དེང་སང་ཚོ་ད་ལྟ་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་དེ་རིང་རང་ད་ཚེས་དེ་ཉིན་སོགས་ལ་ད་ལྟ་ཨ་ཧྥེ་རི་ཀ་ནུབ་ཕྱོགས་སུ་ལ་སྐྱོད་དེར་ད་ཅིག་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དེ་ད་ད་དེ་རྒྱལ་ཁབ་དེ་མིང་ལ་འདིར་ད་ག་ཟེར་བེ་ནིན་འདྲ་ལབ་ཀྱི་འདུག་འོ་ད་དེ་གི་རྒྱལ་ཁབ་དེ་ད་དེ་རིང་དེ་ད་དམག་མི་གི་དེ་རེད་ད་ཅིག་འཇུ་བཟུང་བྱས། འོ་ཡ་མ་གོ་ད་ཅིག་གཞུང་གི་དབང་ཆ་ཨ་ནི་དམག་མི་གི་དེ་རེད་ད་ཅིག་བཙན་བཟུང་བྱས་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་རྡོག་རྡོག་གང་ལྟར་ད་དེ་རིང་དུ་ད་དམག་མི་ཁོ་རང་ཚོགས་པ་རུ་དཔེར་ན་ད་དེ་གི་ཚོགས་པ་མིང་ལ་དེ་རེད་ཤག་ག་ཟེར་དེ། Military Committee for Refoundation ལབ་ཡོད་འདུག་བ། འོ་ད་དེ་འདྲའི་གང་ལྟར་དམག་མི་ཚོགས་པ་ཅིག་ད་གང་ལྟར་ད་ལྟ་ད་དེའི་རྒྱལ་ཁབ་དེ་སྲིད་འཛིན་གྱི་ཁང་པ་ནང་འཛུལ་བྱས་གང་ལྟར་སྲིད་འཛིན་ཚང་ནས་དབང་ཆ་འཕྲོག་པའི་དེ་འདྲའི་གང་ལྟར་བས་གནས་ཚུལ་དེ་ཡང་དེ་ཡང་དཔེར་ན་ཁོང་ཚོ་དབང་ཆ་འཕྲོག་ཚར་རྗེས་ན་ནི་ཁོང་ཚོ་བས་དེ་ད་ཅིག་གཞུང་གི་དེར་ད་ཅིག་གསར་ཁང་ལ་མི་དེར་གཞུང་གི་དེར་ད་ཅིག་ང་ཚོ་བརྙན་འཕྲིན་དུ་མར་འཐེན་བྱས་ནི་བས་དེ་དབང་ཆ་ཁོང་ཚོ་གིས་བཟུང་ཚར་ཡིན། ར་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་དེ་གི་སྲིད་འཛིན་དེ་གང་ལྟར་ཁོ་རང་གི་ཁྱིམ་ག་ལ་ད་ཅིག་ནང་མི་མཉམ་དུ་ཡོད། ནང་མི་མཉམ་དུ་ཡོད་མ་ཁོ་བས་དེ་དེ་འོ་ཐང་མ་ཡིན་པ་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡིན་ན་དེ་འདྲ་གསལ་བསྒྲགས་བྱས་ཡོད་ན་ངའི་གནས་ཚུལ་ཁོ་ག་བ་ཡོད་ར་ནི་ཁོ་དེ་འོ་ཐང་མ་ཡིན་པ་ད་ལྟའི་ཆར་གསལ་བོ་ཞིག་གི་མི་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མིན་དེང་དེ་ད་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཅིག་ནང་ལ་ཨ་ནི་དབྱིན་ཇི་སྐད་དུ་མ་སོང་ན་military coup ཡང་མ་གོ་ད་ཅིག་དམག་མི་གི་ད་ཅིག་དབང་ཆ་བཟུང་བའི་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བྱུང་བྱས། ད་དེ་ཡང་སྤྱིར་བཏང་དེ་འདྲ་ད་དེ་རིང་དེ་འདྲ་དམག་མི་དབང་ཆ་བཟུང་ས་གི་རྒྱལ་ཁབ་དེ་དཔེར་ན་སྲིད་འཛིན་དེ་ཆ་བཞག་ན་ཕལ་ཆེར་2026ནང་ལ་ཁོ་སྲིད་འཛིན་མར་རྐུབ་བཀྱག་ནས་བབས་པ་རེད་འདུག་ད་ཕལ་ཆེར་ཁོ་སྲིད་འཛིན་ལོ་མང་པོ་རུ་ཕྱིན་ཟེར། ད་ཡིན་ན་གང་ལྟར་2026དེར་ད་ཅིག་སྲིད་འཛིན་འོས་བསྡུ་ནང་ལ་ཁོ་བབས་པའི་དེ་འདྲ་ཆགས་ཀྱི་འདུག་བ། ཕལ་ཆེར་26གི་སྤྱི་ཟླ་4པ་ནང་ལ་ཁོ་བབས་པ་རེད། ད་ཡིན་ན་བབས་པ་ཡིན་པ་ནི་དེ་རིང་དུ་གང་ལྟར་དམག་མི་ངོས་ནས་གང་ལྟར་ཁོའི་དབང་ཆ་འཕྲོག་ཡ་ནི་དབང་ཆ་འཕྲོག་ཡ་ཙམ་མ་ཡིན་པ་ད་དབང་ཆ་འཕྲོག་པ་ཚོ་ལ་ག་རྒྱུ་མཚན་ག་རེ་ཟེར་ན་ཁོ་རྦད་དེ་ཁོས་རྦད་དེ་ལྐོག་ཟ་རུལ་སུངས་ཞེ་པོ་བྱས་བྱས། འོ་ད་དེ་རིགས་ཀྱི་གནད་ལ་གཞིགས་བྱས་ཨ་ནི་དབང་ཆ་འཕྲོག་ཡོད་པའི་གང་ལྟར་བས་ཁོ་ཚོ་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཀྱི་ད་ཡིན་ན་གང་ལྟར་ག་རེ་ཡིན་ན་མེད་ན་ད་དེ་རིང་གི་རྒྱལ་ཁབ་དེ་ཙམ་མ་ཡིན་པ་གང་ད་ལྟ་ཚེ་ལ་ཨ་ཧྥེ་རི་ཀ་ནང་ལ་དམག་མི་གི་ད་ཅིག་དབང་ཆ་འཕྲོག་པ་ཡ་མ་དམག་མི་གི་དབང་ཆ་ཟིན་མེད་ད་ཞེ་པོ་མང་འགྲོ་ཡི་འདུག་བ། ཕལ་ཆེར་དེ་རིང་ད་མ་ནི་དེང་སང་ཉེ་ཆར་ཕལ་ཆེར་བདུན་ཕྲག་གཉིས་ཀྱི་སྔོན་ནས་ཨ་ཧྥེ་རི་ཀ་ལུང་པ་ཅིག་ཡང་དམག་མི་འོག་ལ་ཤོར་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་བུར་ཀི་ན་ཧྥ་སོ་རེད། ཨ་ནི་ད་ལྟ་ག་རེ་ཟེར་དེ་ནི་ཇར་རེད། ཨ་ནི་དེ་འགྲམ་ཚོ་མ་ལི་ཚང་མ་དམག་མི་འོག་ལ་ཤོར་ད་ད་ལྟའི་ཆར། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ཨ་ཧྥེ་རི་ཀ་ལུང་པ་ནང་ལ་ག་ལ་ད་ཅིག་དམག་མི་གི་དབང་ཆ་ཟིན་མེད་དེ་ཏིག་སྟངས་ཚོ་ཨིན་ཇི་ཊེ་རེན་ཌ་ལབ་རོ། ད་དཔེ་དེ་ཅིག་ད་ཅིག་དཔེ་ལྟ་ཅིག་ད་དེ་འདྲ་བྱེད་ཀྱི་མེད་ཟེར་ནས་གནས་སྟངས་འདྲ་བོ་ཅིག་ད་གོམས་གཤིས་འདྲ་བོ་ཆགས་ཡིན་ས་རེད། རྡོག་རྡོག་བྱས་ན་གང་ལྟར་ཕའི་རྒྱལ་ཁབ་ཅིག་ནང་ན་དམག་མི་གི་དབང་ཆ་ཟིན་སྐབས་སུ་རྒྱལ་ཁབ་གཞན་པ་དེ་ལ་ཤུགས་རྐྱེན་ལེན་བྱས་ང་ཚོ་ཡང་དེ་ཟིན་དགོས་འདུག་ཨ་ནི་དེ་ནང་ད་གི་རྒྱལ་ཁབ་གཞན་པ་དེ་འདྲས་གང་ལྟར་ཕའི་ད་གནས་སྟངས་ཆགས་ཀྱི་མེད་རེད་བསམ། ད་ཅིག་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཙམ་མ་ཡིན་དཔེར་ན་ད་སྤྱིར་བཏང་ཨ་ཧྥེ་རི་ཀ་ཁོ་རང་གླིང་ཕྲན་ཁོ་རང་ནང་དེ་ད་ཅིག་ཚོགས་པ་ཅིག་བ། དཔེར་ན་ཁོ་ཚོ་མིང་ལ་ཨི་ཀོ་ཝ་ལབ་མཁན་ཚོགས་པ་ཅིག་བ། ད་ཡིན། ད་ད་ལྟའི་ཆར་ད་ཨ་ཧྥེ་རི་ཀ་ལུང་པ་ནང་ཡོད་མི་མང་མང་པོ་དེ་ཚོགས་པ་དང་ངོ་རྒོལ་དང་དེ་ལ་སྐྱོན་བརྗོད་ཞེ་པོ་ཞིག་ད་དེ་གི་ཚོགས་པ་དེ་འཇོན་གྱི་མི་འདུག་ལབ་པ་རེད། དཔེར་ན་སྔོན་མ་ད་ནི་ཇར་ནང་ལ་དམག་མི་གཞུང་ཟེར་གོ་དེ་སྐབས་སུ་ཨི་ཀོ་ཝ་གི་ཚོགས་པ་དེ་ངོས་ནས་ནི་ཇར་གཞུང་ལ་ཉེན་བརྡ་ཞེ་པོ་བཏང་རེད་བ། གཞུང་མ་རེད། དམག་མི་ དམག་མི་ཚོགས་པ་དང་ཉེན་བརྡ་ཞེ་པོ་བཏང་རེད། གལ་སྲིད་ཉི་མ་དུས་ཚོད་དེ་འདྲ་ཞིག་ནང་ལ་ཨ་ནི་དབང་ཆ་ཕར་སྲིད་འཛིན་ལ་རྩིས་སྤྲོད་མ་བྱས་ན་ཨ་ནི་ཨི་ཀོ་ཝ་ཚོགས་པ་ཡིས་གང་ལྟར་དམག་མི་བཏང་བྱས་ཏག་ཏག་བཟོ་ཡིན་པའི་སྐད་ཆ་བཤད་རེད་བ། དེ་ན་དེའི་སྐབས་སུ་ནི་ཇར་དམག་མི་ཚོགས་པ་ལ་རྒྱབ་སྐྱོར་སུས་ཟེར་ན་བུར་ཀི་ནི་ཧྥ་སོ་དང་མ་ལི་གི་མ་ལི་ལབ་མཁན་དེ་རྒྱབ་སྐྱོར་བྱས་ཡོད་བ། ད་ཡིན་ན་མཐའ་མ་དེ་ལ་ཁོང་ཚོས་དེ་འདྲ་དུས་ཚོད་སྤྲད་པ་དང་ད་གི་བྱེད་ཐུབ་ཡོད་མ་རེད་བ། དམག་རྒྱག་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ད་གང་ལྟར་དེ་ས་ཨ་ཧྥི་རི་ཀ་ནང་ལ་དེ་འདྲ་གང་ལྟར་བས་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡང་དེ་འདྲ་གང་ལྟར་ད་ཅིག་འགྲོ་སྟངས་ལས་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དུས་མཉམ་དེང་སང་ཚོ་ད་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རེད་གསུངས་བྱས་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་ཅིག་ཆབ་སྲིད་སྒང་ནས་ཡིན་ནའང་རེད། ཨ་ནི་དཔེ་དེ་བདེ་འཇགས་སྒང་ནས་འགྱུར་བ་དཔེ་དེ་ཞེ་པོ་ཅིག་སླེབས་རེད་བ། ད་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་ད་འགྱུར་བ་ཤུགས་ཆེ་ཤོས་དེ་སླེབས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་བོད་ཁ་འཛམ་གླིང་ཚང་མ་དམིགས་སུ་བཀར་བྱས་ཡུ་རོབ་གླིང་ཕྲན་དེ་ནང་ལ་ད་འགྱུར་བ་ཞེ་པོ་ཅིག་སླེབས་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་འགྱུར་བ་སླེབས་པ་ལ་བརྟེན་བྱས་ད་ད་ལྟའི་ཆར་ཡུ་རོབ་ཀྱི་ནང་ད་ཅིག་བདེ་སྲུང་སྒང་ལ་ད་ཅིག་པེ་ཤག་མང་རུ་བཏང་ཡ། ཨ་ནི་དེ་ཙམ་མིན་པར་བདེ་སྲུང་སྒང་ལ་འཆར་གཞི་ཞེ་པོ་ཞིག་བཏིང་གི་འདུག་བ། འོ་ད་དེ་འཆར་གཞི་བཏིང་ཡ་ནང་ད་ད་ལྟ་ཁ་སང་ཚེས་5་གི་ཉིན་ཚོ་ལ་ད་ལྟ་འཇར་མ་ནི་གི་གྲོས་ཚོགས་ནང་ལ་ཨ་ནི་ཁོ་ཚོ་ངོས་ནས་ད་ཅིག་ཁྲིམས་གསར་བ་ཞིག་བཟོས་འདུག་ཨ་ནི་དེ་ཁྲིམས་གསར་བ་དེ་ག་རེ་ཡིན་ཟེར་ད་དེ་འཇར་མ་ནི་ནང་ལ་ཨ་ནི་དང་བླངས་ཀྱི་དམག་མི་ཡང་བསྡུ་ཡ་ཆེད་དུ་ཨ་ནི་དེ་འདྲའི་ཁྲིམས་གསར་བ་ཞིག་བཟོས་འདུག་ད་དེ་ཡང་གང་ལྟར་ད་ད་ལྟ་རིང་དེར་འཇར་མ་ནི་གི་དམག་མི་གི་གྲངས་ཚད་དང་ད་གང་ལྟར་བས་ད་ཅིག་དམག་མི་ནུས་པ་ལ་བལྟས་སྐབས་སུ་ད་ཞེ་པོ་དཔེ་དེ་ཚད་དམའ་བོ་ཞེ་པོ་ཅིག་གང་ལྟར་སྐྱོ་བོ་རེད་འདུག་ད་ད་དུང་གང་ལྟར་ད་ལྟ་ཙི་ལ་ར་ཤི་ཡ་ཅིག་བཙན་འཛུལ་བྱས་ན་འཇར་མ་ནི་དེ་ལྕགས་སྲིན་པོ་ཆགས་འདུག་འོ་དེ་འདྲ་སོང་ཙང་དེ་གི་དཔེ་དེ་ད་ཅིག་དཀའ་ངལ་དེ་སེལ་ཡ་དེ་ཡི་ཁ་ལོ་ད་ཅིག་གང་ལྟར་ཧེ་བག་ད་ཅིག་དཔེ་དཀའ་ངལ་ཞིག་འདུག་ད་དེ་འདྲའི་ཁོང་ཚོ་དཔེ་ཁྲིམས་གསར་བ་ཞིག་བཟོས་འདུག་བ། དཔེར་ན་དེ་གི་ཁྲིམས་གསར་བ་ནང་ལ་ནི་ཁོང་ཚོ་ད་ཅིག་ཁ་ལོ་ད་ཅིག་འགྲོ་སྟངས་དེ་ག་རེ་ཟེར་ན་ད་གང་ལྟར་འཇར་མ་ནི་ནང་ལ་སྐྱོ་དེར་ད་ཅིག་ལོ་18་ཡན་ཆད་ཀྱི་གཞོན་སྐྱེས་ཡིན་ན་དེ་ཚང་མ་གང་ལྟར་ད་ཅིག་ཐོ་རྒྱག་ག་ཡོང་གི་མ་གང་ལྟར་ཅིག་ཚང་མ་ལ་གང་ལྟར་བས་ད་དྲི་བ་དྲིས་རེད་འདུག་བ། ད་བུ་མོ་དང་བུ་གཉིས་ཆ་ལ་གང་ལྟར་དམག་མི་ལ་འཛུལ་ཡ་འདོད་པ་ཡོད་དམ་མེད་རོ། ཨ་ནི་གལ་སྲིད་ད་འདོད་པ་ཡོད་ན་འཛུལ་ཡ། ཨ་ནི་འདོད་པ་མེད་ན་ཡང་བས་དེ་ཡང་དེ་འདྲའི་ཁ་ཟེར་དེ་ཡང་སྤྱིར་བཏང་བཏང་དང་དེ་འདྲའི་གནོན་ཤུགས་སྤྲད་ད་ག་རེ་མི་འདུག་ན་གང་ལྟར་ད་ཅིག་གང་ལྟར་དང་བླངས་དམག་མི་དེ་དེ་འདྲ་གི་ཁྲིམས་ཅིག་བཟོས་འདུག་བ། ད་དེ་ཡང་ད་དེ་འདྲ་གི་ཁྲིམས་བཟོས་དེ་འདྲ་གི་དམག་མི་དང་བླངས་དམག་མི་དེ་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ད་ཅིག་འཇར་མ་ནི་གི་དམག་མི་གི་གྲངས་ཚད་ལ་བལྟ་བ་ན་ད་ང་ཚོ་ཨེག་ཊིབ་ཕོར་སི་ལབ་ན་ད་ཅིག་དམག་ས་རང་ལ་ཡོད་རྒྱུ་གང་ལྟར་དམག་སྒར་རང་ལ་ཡོད་རྒྱུ་དམག་མི་གི་གྲངས་ཚད་ཕལ་ཆེར་ 108,3000་ཟེར་རེད་འདུག་བ། ད་དེ་གང་ལྟར་ད་ཅིག་2035་བར་དུ་གང་ལྟར་ད་206,000་བཟོ་ཡ་ཆེད་དུ་ཨ་ནི་ད་ལན་དེ་དེ་ཡིན་ལབ། ཨ་ནི་དེ་ཁོ་དམག་སྒར་དང་དེ་ཚོ་ནང་ཡོད་རྒྱུ་དམག་མི་ཙམ་མ་ཡིན་པ་ད་ང་ཚོ་རི་ཛརབ་ཕོར་སི་ལབ་མཁན་རོ། ད་དམག་མི་ཉར་བསྡད་རྒྱུ་མཚམས་མཚམས་ཨི་མར་ཇེན་སི་ལས་ཁོ་ཛ་དྲག་གནས་ཚུལ་བཏང་འོ་ད་དེ་འདྲའི་དམག་མི་ཕལ་ཆེར་200,000་ཅིག་ད་གང་ལྟར་ཡ་ལོང་ཡ་ཆེད་དུ་ཨ་ནི་གང་ལྟར་2035་བར་དུ་ད་དེ་ཡ་ལོང་ཡ་ཆེད་དུ་ཨ་ནི་དེ་འདྲའི་ཁོ་ཚོ་ཅིག་དེ་ཡ་ཐབས་ཤེས་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུའང་ད་ལྟའི་ཆར་ད་ཅིག་འཇར་མ་ནི་ངོས་ནས་གྲ་སྒྲིག་ཞེ་པོ་ཅིག་གི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་འཇར་མ་ནི་ནང་ལ་ད་ཅིག་ཅང་སི་ལར་གསར་བ་དེ་འདྲ་ཧྥི་རི་ཤི་མིས་ལས་བྱ་ནི་ཧྥི་རི་ཤི་མིས་ངོས་ནས་རྦད་དེ་ཁས་ལེན་མང་པོ་བྱས་རོ། ཁས་ལེན་ག་རེ་བྱས་ན་ད་གང་ལྟར་ཡུ་རོབ་ནང་ལ་ཨ་ནི་གང་ལྟར་དབྱིན་ཇི་སྐད་མ་སོང་ན་ཀོན་ཝེན་ཤན་སྒང་ནི་འཇར་མ་ནི་དམག་སྒང་ནི་སྟོབས་ཆེ་ཤོས་བཟོ་ཡིན་ལབ། ཀོན་ཝེན་ཤན་ལབ་ཡི་སྐབས་སུ་ད་ང་ཚོ་རྡུལ་ཕྲན་མཚོན་ཆ་མེད་རྒྱུ་སྤྱིར་བཏང་གི་དམག་རྒྱག་སྒང་ནི་འཇར་མ་ནི་རྦད་དེ་སྟོབས་ཆེ་ཤོས་བཟོ་ཡིན་ཟེར་སྐོར་དེ་རིགས་སྐད་ཆ་བཤད་རོ། ཨ་ནི་དེ་བཤད་ཙམ་མ་ཡིན་པ། བདེ་སྲུང་དེ་ཚོ་དང་མཚོན་ཆ་སྒང་ལ་འགྲོ་སོང་བཏང་ནས་ཞེ་པོ་མང་རུ་བཏང་སོང་། འོ་དེ་བཏང་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་དམག་མི་ཡ་དང་བླངས་དེ་དང་ཞེ་པོ་ཅིག་གང་ལྟར་ད་ཅིག་ཤུགས་རྒྱག་གི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་འཇར་མ་ནི་དེ་ད་ཅིག་དང་བླངས་དམག་མི་དེ་ཚོ་ལ་ཡང་ད་ལྟ་འཇར་མ་ནི་ལ་སྐྱོད་གཞོན་སྐྱེས་མང་པོ་དེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་དེ་དཔེ་རྩ་བ་ནས་འགྲིག་གི་མི་འདུག་ཟེར། ད་དེ་གང་ལྟར་གཞོན་སྐྱེས་ཀྱི་ད་མ་འོངས་པའི་མི་ཚེ་ལ་བསམ་བློ་བཏང་གི་མེད་པ་ཡང་མ་གང་ལྟར་ད་དེ་ཚོའི་རིགས་ལ་ཁོང་ཚོ་རྒྱུན་ནས་དེར་དད་པ་དེར་ཁེལ་མེད། དཔེར་ན་ད་ཁ་ཤས་ག་ལ་ཟེར་ན་ད་ད་ལྟ་ཚེ་ལ་ད་ཅིག་དང་ཁྲིམས་དེ་གི་དམིགས་ཡུལ་འདྲ་བོ་དེ་དང་བླངས་མ་གཏོགས་དེ་རེད་པས་དེ་ཡིན་གཅིག་གན་གཅིག་ད་ལྟ་ཡུཀ་རེན་ནང་ལ་དམག་མི་དེ་ཡོང་ན་དེ་འདྲ་ག་རེ་མི་འདུག་བ། ད་ཡིན་ན་ག་ད་ད་ལྟ་ཚེ་ལ་དེ་འདྲའི་ཁྲིམས་ཀྱི་བཟོ་བའི་ཤུགས་ནི་མང་པོ་རྒྱ་སྐྱེད་ཀྱི་ཁོ་ཚོ་ངོས་ནས་བས་དེ་ད་ཅིག་དེ་འགྱུར་བ་བཏང་བྱས་བས་དེ་ཡིན་གཅིག་གན་གཅིག་ལོ་18་ཡན་གྱི་ཚང་མ་དམག་མི་ལ་ཡོང་དགོས་དེར་བཟོ་གི་རེད། འོ་དེར་སོང་ད་དེ་གང་ལྟར་ཁྲིམས་ཚོ་ལ་ངོ་རྒོལ་ཞེ་པོ་བྱེད་འདུག་བ། ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་བས་དེ། ཁ་ཤས་བས་དེ་ག་ལེར་ཟེར་ན་ད་ཁོ་རང་ཚོ་སྔོན་མ་གི་པཱ་ལགས་དང་པོ་ལ་ཚང་མ་དམག་ས་ནས་གྲོངས་རྒྱུ་དེ་འདུག་བ། ད་ཁོང་ཚོས་བས་དེ་དམག་གི་ཉམས་མྱོང་ལྟ་ཡི་སྐབས་སུ་དེ་ཁྲིམས་དེ་ཡག་པོ་བརྒྱུད་རིམ་དེ་ལ་དེ་འདྲའི་ངོ་རྒོལ་བྱེད་མཁན་དེ་ཡོང་གི་འདུག་བ། རེད་བ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ངོ་རྒོལ་བྱེད་མཁན་ག་ལ་གང་འཚམ་མང་པོ་ཞིག་ད་ནང་གང་ལྟར་ངོ་རྒོལ་བྱེད་མཁན་ཡོད་པ་ནི་ཕར་ཕྱོགས་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ག་ལ་གང་འཚམ་འདུག་བ། གང་ལྟར་ཁ་ཤས་ངོས་ནས་ད་ཅིག་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱས་ཡིན་ན་རེད། ཡང་མ་གང་ལྟར་ཅིག་དམག་མི་དང་ད་དམག་སྦྱོང་བྱེད་སྟངས་ད་དབྱིངས་དེ་རེད་ཡོད་དེ་རེད་གནས་སྟངས་ཐོག་ནས་ཨ་ནི། འཛུལ་ཞུགས་བྱེད་མཁན་ཡང་ལས་ཀ་ལ་ཡང་རྒྱབ་སྐྱོར་བྱེད་མཁན་ག་ལ་གང་འཚམ་ཡོང་སྟེ་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཡུ་རོབ་ནང་ལ་ཡང་དེ་འདྲ་གི་ཤུགས་ཞེ་པོ་སླེབས་ཡོད། ད་དཔེར་ན་ཁ་སང་དུ་བ་རེད་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་ནས་ཡང་དམག་མི་དང་བླངས་དེ་དེ་འདྲ་ཡང་བས་ ད་ཁྲིམས་ཟེར་དེ་རིགས་གང་ལྟར་གསལ་བསྒྲགས་གལ་ཆེ་བྱས་ཡོད་པ། ཨ་ནི་དེ་ཙམ་མ་ཡིན་པོ་ལན་ད་གང་ལྟར་ད་ལྟའི་ཆར་ད་ལྟ་བལ་ཏིག་གི་རྒྱལ་ཁབ་དང་ལི་ཐུ་ནི་ཡ་ད་ཁོ་ཚོ་ཚང་མ་གྲ་སྒྲིག་ཞེ་པོ་ཅིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཡང་ཡུ་རོབ་དེ་ང་ཚོ་དབྱིན་ཇི་སྐད་དམག་ཚོ་ན་རི་ཨམ་ལབ་དགོས་རེད་བ། ཡང་ཡུ་རོབ་དེ་འགོ་ནས་ཡར་རྦད་དེ་ད་ཅིག་དམག་ཆེན་དང་པོ་གཉིས་པ་ནང་ལྟར་གྱི་ཡང་ཡར་འགོ་ནས་ཅིག་བསླངས་ཡ་དེ་འདྲ་ཅིག་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དེང་ཙང་གཙོ་ད་ཆབ་སྲིད་འཕོ་འགྱུར་ལྔ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་6་ཉིན་ཚོ་ལ་ད་ཨ་རིའི་བདེ་སྲུང་བཀའ་བློན་ད་པིཊ་ཧེག་སེ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལ། ད་དེ་གང་ལྟར་ཨ་རི་ཁ་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཡིན། ཚོད་ལྟ་དང་རྦད་དེ་རྒྱལ་ཁབ་གཞན་མ་ཚོད་ལྟ་ག་རེ་བྱེད་པ་ནང་ལྟར་གྱི་དེ་རུ་གཅིག་པ་གཅིག་རྐྱང་ཨ་རི་གིས་བྱེད་ཡིན། དེ་བྱེད་གལ་དང་རྦད་དེ་ད་ཅིག་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རིང་བཀའ་བཏང་བ་ནང་ལྟར་ཡི་ད་གང་ལྟར་ད་ཅིག་དེང་དུས་དང་མཐུན་པའི་ཐོག་ནས་ཚོད་ལྟ་ཅིག་བྱེད་ཐུབ་པ་དགོས་ཀྱི་ཡོད་པ་རོ། ང་ཚོ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སྟངས་རེད། ཨ་ནི་དེ་ཚོད་ལྟ་བྱེད་སྐབས་སུ་ད་གང་ལྟར་འཕྲུལ་ཆས་བེད་སྤྱོད་བཏང་ཚུལ་བ་ལ་ད་ཅིག་མོ་ཌར་ནའི་ཛི་བྱས། དབྱིན་ཇི་སྐད་ཤོད་ན་མོ་ཌར་ནའི་ཛི་ལབ་རོ། ད་ང་ཚོ་དེང་དུས་དང་མཐུན་པ་བཟོ་ཡ་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་ཨ་ནི་ཚོད་ལྟ་བྱས་ཡིན་པའི་དེ་འདྲ་ཡང་གསལ་བསྒྲགས་ཅིག་བྱས་པའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་སྤྱིར་བཏང་དེར་ད་ཅིག་ང་ཚོ་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ཆབ་སྲིད་འཕོ་འགྱུར་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཚེ་ཁ་གསལ་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། འོ་ན་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།